འདྲ་བོ་རྒྱག་གྲང་མོ་འདྲ་བོ་ཞིག་འདུག་ཡང་ཉི་མ་འདྲ་བོ་ཤར་ཁྱད་མཚར་ཞིག་འདུག་གནམ་གཤིས། གནམ་གཤིས་ཁྱད་མཚར་ཞིག་འདུག་ཁ་སང་ཉི་མ་ག་འདྲ་སྐྱིད་པོ་ཤར་ཤག་དེ་རིང་ཆར་པ་དང་རླུང་རྒྱག་ཞིག་འདུག་ཁྱད་མཚར་ཞིག་གནམ་གཤིས། Many hours later. Thank you. ཟ་ཅི་ཟ་ད་དེ། དེ་རྒྱ་གར་ལ་ཨ་སི་རི་ནུ་བྱེད་དགོས་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་སོ་སོ་གི་ལག་ཁྱེར་ག་རེ་ཡིན་ན་ལོ་ལྔ་རི་ནུ་བྱེད་དགོས་རེད། ང་དེ་རིང་དེ་རི་ནུ་བྱེད་ག་སླེབས་པ། ད་དེ་རིང་དེ་བྲེལ་བ་ཡོད་མེད་ཧ་མ་སོང་། འཛུལ་མི་མང་པོ་ཡོད་ན་བྱེད་ཐུབ་མ་རེད། ཨོ་ཁེ་ན་ཌ་སར་བིས་དེ་རེད། དེ་རིང་ང་ད་ལྟ་ཧེལ་ཐི་ཀར་ཌི་ལ་ང་ཚོ་ད་སྨན་ཁང་ལ་བསྟན་དགོས་ན་ཡིག་ཆ་ཅིག་བཟོ་དགོས་རེད། དེ་དུས་ཚོད་ལོ་ལྔ་རྫོགས་ཚར་འདུག་དེ་དེ་རི་ནུ་བྱེད་ག་སླེབས་པ་ལམ་སང་ཚར་སོང་། ད་ཁོང་ཚོ་གི་ཁ་བྱང་ལ་སླེབས་ཀྱི་ལབ་སོང་། ཁ་བྱང་ལ་མ་སླེབས་བར་དུ་དེ་ཤོག་གུ་དེ་བེད་སྤྱོད་བཏང་བསྡད་ན་འགྲིག་གི་རེད་ལབ་སོང་། ད་ང་བྱས་ཚར་སོང་། ད་དེ་མོ་ཊར་གསར་པ་ཞིག་སྔོན་མ་འདི་མོ་ཊར་རྙིང་པ་རེད། ད་གསར་པ་འགྲོ་བཙུགས་ཤིག་ཅིག་ལྟ་ཡི་ད་དེ་ན། ཟླ་བ་གཉིས་ནང་ལོགས་ལ་མོ་ཊར་ཞེ་པོ་ཡག་པོ་ཞིག་བཙུགས་ཤག་དེ། སྔོན་མ་འདི་མོ་ཊར་དེ་ཅ་ལག་ཆ་གི་ཆ་གི་བཙོང་ས་རེད། ད་དེ་མོ་ཊར་དེ་དཔེ་ཡག་པོ་རྒྱག་ཤག Many hours later. ཨོ་ད་ང་ལས་ཀ་ཚར་སོང་། Canada Service, Service Ontario ལས་ཀ་ཚར་སོང་། ད་ནི་འདི་ནས་ཅ་ལག་ཉོས་པ། ད་ཕར་ལོག་འགྲོ་ཡ་ཡིན། ད་ལས་ཀ་ཚར་སོང་། ད་ཕར་ལོག་འགྲོ་ཡ་ཡིན། གནམ་གཤིས་རླུང་རྒྱག་འདུག་ཤག Many hours later. ཨོ་ད་དེ་རིང་20། བོད་ཟླ་ག་ཚོད་ཡིན་ན། 25་རེད་འདུག 25། ད་བྷ་སི་སླེབས་སོང་། ང་ཡང་བྷ་སི་འཛུལ་ནས་གོམ་པ་རྒྱག་འགྲོ་དེ་ཆར་པ་སིབ་སིབ་བཏང་བསྡད་ཤག་ཡིན་ན་ཡང་ཨོ་ཙི་ཡིན་གྱི་རེད། ད་ལྟ་སེ་ར་གྱི་ཆོས་ཚོགས་འགྲོ་ཡིན་པ། ཆོས་ཚོགས་དེ་རིང་25་སྨོན་ལམ་ཡིན་ལབ་སོང་། སྨོན་ལམ་ཚོགས་ས་འགྲོ་ཡིན། གནམ་གཤིས་ཧ་ད་མ་ད་འགྱུར་བ་འགྲོ་སོང་ཁྱེད་ཚོ། ཡ་ད་ལྟ་བྷ་སི་འགྲོ་སོང་ཡིན་ན། དེས་གོམ་པ་རྒྱག་ཆེད་དུ། གོམ་པ་རྒྱག་ཆེད་དུ་བྷ་སི་ནང་འཛུལ་མེད་པ་ཡིན་ན་ཡང་ད་དེ་ཨོ་ཙི་བང་ཚ་སོང་འཁོར་ལོ། འཁོར་ལོ་ཀྲ་ཀྲ་ར། ད་ཨོ་ཙི་རེད། ཆར་པ་ཆེ་འགྲོ་འདུག་ད་ནི་དེ་རེད། སེ་ར་བྱེས་ཆོས་ཚོགས་ལ་འགྲོ་དུས་ཨ། ཆོས་ཚོགས་ལ་དེ་རིང་25། 25་གསུང་གི་ཡོད་རེད། གནམ་གཤིས་ཡོད་རྒྱུ་ཚོ་ཆར་བཏང་གི་བཏང་གི་ཉི་མ་ཤར་བསྡད་ཤག་དེ། ད་ཉི་མ་ཞེ་པོ་ཡག་པོ་ཤར་སོང་། གནམ་གཤིས་ཆོག་ཚར།